འཕྲིན་ཁང་གི་ཁ་བའི་མི་སྣ་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། ཐེངས་འདིའི་ཁ་བའི་མི་སྣ་ལེ་ཚན་དུ་བདེ་ལེགས་སློབ་ཕྲུག་ཐེབས་རྩ་གསར་འཛུགས་ཀྱིས་ཧི་མ་ལ་ཡའི་རི་རྒྱུད་ཀྱི་ཉམ་ཐག་བྱིས་པ་ཚོ་ལ་སློབ་ཡོན་གྱི་མཐུན་རྐྱེན་སྦྱོར་མཁན་ཐུབ་བསྟན་དོན་ཡོད་ལགས་གདན་འདྲེན་ཞུས་ཡོད། ཐུབ་བསྟན་དོན་ཡོད་ལགས་ནི་ཆུང་དུས་ནས་རྒྱུད་སྟོད་གྲྭ་ཚང་གི་དགེ་འདུན་པ་ཞིག་ཡིན་ཞིང་། ཕྱིས་སུ་ནུབ་ཕྱོགས་སུ་རྒྱུད་སྟོད་ཆོས་ཚོགས་གསར་འཛུགས་ཀྱི་ཐོག་ནས་ད་ལྟ་ཨ་མི་རི་ཀ་གི་ནང་ཆོས་ཚོགས་གཞི་རྒྱ་ཆེན་པོ་ཞིག་འཛིན་སྐྱོང་སྤེལ་གསུམ་གནང་གི་འདུག་ཞོར་དུ་བདེ་ལེགས་སློབ་ཕྲུག་ཐེབས་རྩ་ཞེས་པ་གི་བོད་པ་གཙོར་བྱས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་བྱིས་པ་ཚོར་ཤེས་ཡོན་སློབ་སྦྱོང་གི་ཐོག་ནས་འཚོ་གནས་འཚོ་རྒྱུ་སོགས་ལ་སློབ་ཡོན་གནང་སྟེ། མི་ཚང་སྐྱོ་བོ་ཁག་གི་མི་རབས་མང་པོའི་འཚོ་གནས་ལ་འགྱུར་བ་གཏོང་བར་འབད་བརྩོན་གནང་གི་འདུག་ཐོག་མ་སློབ་ཡོན་ཚོགས་པ་དེ་ངོ་སྤྲོད་ཅིག་གནང་དང་རྒན་ལགས། ལགས་ལགས་སོ། བཀྲ་ཤིས་བདེ་ལེགས། ད་འདི་འདི་འདྲ་རེད། ད་ལྟ་ངེད་ཀྱི་ད་ལྟ་འདི་ཧི་མ་ལ་ཡའི་རི་རྒྱུད་ཀྱི་སྤུ་གུ་ཚོ་ལ་སློབ་གྲྭ་གི་སློབ་ཡོན་འདི་འདྲ་ཅིག་ཕུལ་གྱི་ཡོད། འདི་ཐོག་མར་འགོ་བཙུགས་དགོས་ས་དེ་གཙོ་བོ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་ང་ཚོ་གི་ད་ལྟ་སན་ཧོ་སེ་ལ་གདན་འདྲེན་ཅིག་ཞུས་པ་རེད། དེའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་སོང་ཟེར་ན། ང་གཟིམ་ཆུང་མཇལ་ཁ་ཅིག་རག་སོང་། དེའི་སྐབས་དུ་ལ་ཁྱེད་རང་ཚོ་འདུག་པ་ལ་དཔེ་ཆ་འདྲ་ཞལ་འདེབས་འདྲ་ག་རེ་རག་པ་ཟེར་ན་ཕར་དགོན་པ་ལ་རྐྱང་རྐྱང་བཏང་མ་བསྡད། ཉམ་ཐག་སྐྱོ་པོ་འདི་ལ་རོགས་པ་དེ་དེ་བྱེད་ཐུབ་ན་མི་འདུག་ཨེ་ཟེར་ནས་དེ་འདྲ་གསུངས་སོང་རོ། དཔེ་ཆ་བཞག་ན་ཡེ་ཤུ་འདི་འདྲས་ཀྱིས་སློབ་གྲྭ་རྒྱག་དགོས་རེད། སྨན་ཁང་རྒྱག་དགོས་རེད། ང་ཚོ་དགོན་པ་གིས་འདི་འདྲས་དེ་བྱེད་ཀྱི་མི་འདུག་ཨ། འདི་འདྲས་དེ་ཚོ་རོགས་པ་བྱེད་ཐུབ་ན་ཡག་པོ་ཡོད་རེད། འདི་འདྲ་གསུངས་པ་ནང་བཞིན་བྱས་ནས་ང་ཚོ་ལམ་སང་རང་ད་འདི་འདྲས་ཀྱི་ལས་འགུལ་དེ་གསར་པ་འགོ་བཙུགས་ཐུབ་མ་སོང་། ཡིན་ན་2009ལ། 2009ནས་མ་ད་རིམ་པས་བྱས་ནས་ད་གྲ་སྒྲིག་རེ་བྱས་བྱས་ནས་ད་2009ནས་ངེད་ཀྱི་འདི་འདྲས་བྱས་ང་རྒྱ་གར་གྱི་ད་ལྟ་གཞིས་ཆགས་ཁག་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་དྭགས་དང་ཨ་ནི་སྒང་ཏོག་དང་ཤར་ཁུམ་བུ་འདི་འདྲ་ལ་འགྲོ་ནས་ཨ་ནི་སྤུ་གུ་འདི་འདྲ་ལ་སྐྱོ་པོ་འདི་འདྲ་ལ་ཨ་ནི་སློབ་གྲྭ་སློབ་ཡོན་གཙོས་སྤྲད་དེ་དུས་དེ་ནས་འགོ་བཙུགས་པ་ཡིན་ལ། ཚོགས་པ་དེབ་སྐྱེལ་བྱས་ནས་ཁྲིམས་ཐོག་ནས་ད་ཕལ་ཆེར་2000གཞི་ནས་ད་ང་ཚོ་ལབ་ཡས་དེ་ལ་ད་2005ནས་ 2015ནས་ལབ་དགོས་རེད། ཡིན་ན་ལས་ཀ་དེ་སྔོན་མ་ནས་འགྲོ་བསྡད་ཡོད་རེད། སྔོན་མ་ནས་འགྲོ་བསྡད་ཡོད་རེད། དེའི་སྐབས་དུ་ལ་སྤུ་གུ་མང་པོ་མེད། ད་ང་ཚོ་གི་སྤུ་གུ་དེ་ཚོ་ལ་ག་རེ་བྱེད་དགོས་རེད་ཟེར་ན། གཞི་རིམ་སློབ་གྲྭ་འགྲོ་མཁན་ཞིག་རེད་བ། དེ་ཚོ་གི་དེ་ཚོ་ལ་སྤྱིར་བཏང་པེ་ཤག་ཞེ་དྲག་སྤྲད་དགོས་ཀྱི་ཡོད་མ་རེད། མང་ཆེ་བ་ང་ཚོ་བོད་པ་རྐྱང་རྐྱང་རེད། བོད་གཞུང་གི་སློབ་གྲྭ་ཚང་མ་སློབ་ཡོན་མི་དགོས་ཐོག་ནས་གནང་དགོས་རེད། ཡིན་ནའི་ཕ་མ་ཚོ་གིས་སྤུ་གུ་ཚོ་སློབ་གྲྭ་མ་བཏང་བྱས་ཞིང་ལས་བཏང་བསྡད་མཁན་དང་ནང་ལས་བྱེད་བསྡད་མཁན་འདུག་དེ་འདྲས་ལ་ད་སེམས་ཤུགས་སྤར་ཡ་ཆེད་དུ་ལ་དེ་ཅིག་དངུལ་ཅིག་ཕུལ་གྱི་ཡོད། དེ་ཡང་དེ་ཚར་སོང་ན་འཛིན་གྲྭ་བརྒྱད་པ་ནས་ད་འཛིན་གྲྭ་12པ་དུ་ལ་ད་ཧའི་སི་ཀུལ་འགྲོ་དགོས་ཀྱི་རེད་བ། དེ་ཚོ་ལ་ཡང་ཁ་ཤས་ཀྱིས་དེ་ནང་ནས་ཕར་འགྲོ་དགོས་ཀྱི་རེད། གྲོང་གསེབ་ནས་ཕར་འགྲོ་ད་གྲོང་ཁྱེར་ནང་ལ་འགྲོ་དགོས་ཀྱི་རེད། དེ་ཚོ་ལ་ཁ་ཤས་ཀྱིས་ཡང་ཕར་འགྲོ་ཚུར་འགྲོ་བྱས་འགྲོ་སོང་བཏང་མ་ཐུབ་བྱས་ལམ་གྲོན་དང་དེབ་དང་དེ་འདྲ་གི་ཡང་སྤྲད་མ་ཐུབ་བྱས་དཀའ་ངལ་ཅིག་འདུག་དེ་ཚོ་གི་ཆེད་དུ་ལ་ང་ཚོ་གི་ཡང་སློབ་ཡོན་དང་དེ་ཚོ་ཅིག་ཕུལ་དགོས། ད་འཛིན་གྲྭ་12རེད་ཚར་སོང་ན་ད་བོད་པའི་གི་སློབ་གྲྭ་ནང་ལ་འཛིན་གྲྭ་12ལྷག་རྒྱག་ད་གཅིག་གཉིས་མ་ཞིག་ཡོད་མ་རེད་བ་ལ། ད་རྒྱ་གར་གི་སློབ་གྲྭ་ནང་ལ་ཀོ་ལེཇ་ནང་ལ་འགྲོ་དགོས་དུས། མཐོ་སློབ་ནང་ལ་འགྲོ། མཐོ་སློབ་ནང་ལ་འགྲོ་དགོས་དུས་ད་ཁོང་ཚོ་གི་སློབ་ཡོན་སྤྲད་རེད། ཧོ་སི་ཊེལ་གི་བསྡད་ས་རེད། ཨ་ནི་ལམ་གྲོན་རེད། དེབ་རེད། ད་དེ་འདྲ་གི་པོ་རོ་གོ་ར་མང་པོ་འདུག་ཁོང་ཚོ་ལ། དེ་ཡིན་ཙང་བོད་གཞུང་གི་རོགས་རམ་མང་པོ་ཡོད་རེད། ད་ལྟ་ཚོགས་པ་ཁག་མང་པོ་གི་བསྡུ་ཐབས་འདུག་སྟེ་ད་དུང་འདང་གི་ཡོད་མ་རེད་ལ། དེ་ཡིན་ཙང་ང་ཚོ་གི་ད་དེ་ཚོ་གི་སྐྱོ་པོ་དེ་ཚོ་ལ་ད་ཁོང་ཚོ་མུ་མཐུད་ནས་གཞི་རིམ་སློབ་གྲྭ་ནས་ཧའི་སི་ཀུལ། ཧའི་སི་ཀུལ་ནས་ཀོ་ལེཇ་བར་དུ་ང་ཚོ་གི་ལོ་10་12བར་དུ་ང་ཚོ་སློབ་སྦྱོང་བྱས་ནས་ད་སློབ་ཡོན་གྱི་རོགས་པ་དེ་འདི་ནས་སྤྲད་ཀྱི་ཡོད་ལ། ལགས་སོ། ད་ལྟ་བར་དུ་སྤུ་གུ་ག་ཚོད་ཙམ་ལ་ད་རོགས་རམ་གནང་བཞག་འདུག་ད་ང་ཚོ་ད་ལྟ་ཡོད་དེ་ངེས་དེ་ལ་ང་ཚོ་ལ་སྤུ་གུ་42ཡོད། ད་ལྟ་རང་ལ་42ཡོད། ལོ་རེ་རེ་ལ་སྤུ་གུ་གཞི་རིམ་སློབ་གྲྭ་སྤུ་གུ་བཞི་ལྔ་ཙམ་ཅིག་ལེན་གྱི་ཡོད། ཧའི་སི་ཀུལ་སྤུ་གུ་བཞི་ལྔ་ཙམ་ཅིག་ལེན་གྱི་ཡོད། ཡང་ད་ཀོ་ལེཇ་མཐོ་རིམ་སློབ་གྲྭ་འགྲོ་མཁན་དེ་སྤུ་གུ་བཞི་ལྔ་ཙམ་འདི་འདྲ་ལེན་གྱི་ཡོད་རེད་བ། ཡང་འདི་ནས་ཐོན་འགྲོ་མཁན་ཡོད་རེད། ཡང་ཐོན་འགྲོ་མཁན་དེ་གི་པེ་ཤ་དེ་སྤུ་གུ་ཚོ་ལ་ཚུར་གསབ་གསབ་འདི་འདྲ་བྱས་ནས་ད་ད་ལྟ་བར་དུ་ང་ཚོ་གི་ད་སྤུ་གུ་40ཙམ་ཅིག་40ལྷག་ཙམ་ཅིག་ཡོད་ལ། ད་རོགས་པ་བྱེད་ས་གི་ཁྱབ་ཁོངས་ཅིག་བ་ར་མི་རིགས་ཡིན་ན་འདྲ་དེ་འདྲའི་དབྱེ་བ་མེད་པ་གི་ཐོག་ནས་གནང་གི། ཨོ་ད་རང་རེད། དེ་ང་ཚོ་ལ་རེ་སྐུལ་ཞུ་མཁན་དང་ང་ཚོ་ཚོགས་པ་ཧ་གོ་ནས་ཁོང་ཚོ་སྐྱོ་པོ་ཡོད་མཁན་ཞིག་འདུག་ན་ད་ང་ཚོ་ལ་ཚུར་རེ་སྐུལ་ཞུ་བ་ཡིན་ན་ང་ཚོ་གིས་ཁོང་ཚོ་ཞིབ་དཔྱོད་ཅིག་བྱེད་ཀྱི་རེད། དངོས་གནས་དྲང་གནས་སྐྱོ་པོ་རེད་འདུག་རེད་མི་འདུག་སྤུ་གུ་དེ་སློབ་སྦྱོང་བྱེད་མཁན་རེད་འདུག་རེད་མི་འདུག་རེད་འདུག་ན་ད་ང་ཚོ་ག་རེ་ཟེར་ན་དང་པོ་ང་ཚོ་གིས་ག་རེ་ལྟ་གི་མ་རེད་ཟེར་ན་ཁོ་མི་རིགས་ག་རེ་རེད་འདུག་ང་ཚོ་ལྟ་གི་མ་རེད། མི་རིགས་ལྟ་ཡས་དེ་ཡག་པོ་བྱས་ཡས་མི་འདུག་ལ། མི་རིགས་ལྟ་གི་མ་རེད། མ་འོངས་པ་ལ་ཁོང་ཚོ་གིས་ཆོས་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་དེ་འདྲས་ང་ཚོ་ལྟ་གི་མ་རེད་ལ། ཁོང་ཚོ་ལ་རང་བཙན་ལག་དེབ་ཡོད་དམ་མེད། པ་སེ་ག་རེ་རེད་འདུག་དེ་ལྟ་གི་མེད་ལ། སྐྱོ་པོ་རེད་འདུག་རེད་མི་འདུག་ལྟ་ཡས་ཅིག་མི་ཚང་དེ་སྐྱོ་པོ་རེད་འདུག་ན་ང་ཚོ་ད་ཁོ་རང་གི་དངོས་གནས་དྲང་གནས་མ་འོངས་པ་ལ་སྤུ་གུ་དེ་སློང་ནས་ཟ་མ་དགོས་ཅིག་དཀའ་ལས་བརྒྱབ་ནས་ཟ་མ་དགོས་ཅིག་དེ་འདྲའི་གི་ཐབས་ཤེས་བྱེད་ཆེད་དུ་ཁོ་རང་གི་སློབ་སྦྱོང་ག་རེ་བྱེད་མཁན་གྲུབ་འདུག་ན་དེ་བར་དུ་ལ་ང་ཚོ་གི་ད་སློབ་ཡོན་དེ་སྤྲད་ནས་ད་བསླབ་པ་མཐར་སོན་པ་ཅིག་ང་ཚོ་བྱེད་ཀྱི་དེ་འདྲའི་གི་རོགས་པ་བྱེད་ཀྱི་ཡོད་ལ། ཁོང་ཚོ་རྒྱབ་ལྗོངས་རྩད་གཅོད་བྱས་འདུག་དེ་གི་རོབ་ཙམ་ཅིག་ཧ་གོ་གི་འདུག་ལ། དེ་ཧ་ཅིག་གོ་ནས་དངོས་གནས་དྲང་གནས་སྐྱོ་པོ་ཡིན་པ་ཅིག་ཧ་ཅིག་གོ་སོང་ན་ཨ་ནི་ང་ཚོ་གི་ད་ཁོ་རང་ཚོ་ལ་ད་ཁྱེད་རང་སློབ་གྲྭ་ག་པར་འགྲོ་ན་འགྲོ། སློབ་སྦྱོང་ག་རེ་བྱེད་ན་བྱེད། དེ་ཁོ་རང་ཚོ་གདམ་གི་རེད་ལ། སློབ་སྦྱོང་ག་རེ་གདམ་ན་གདམ་ཁོ་རང་ཚོ་གདམ་བཅུག་ཨ་ནི་ས་ཆ་ག་པར་འགྲོ་ན་འགྲོ་བཅུག་ཁོ་རང་འགྲོ་བཅུག་དེ་ང་ཚོ་འདི་བྱེད་འདི་བྱེད་ལབ་གི་མེད་ད། འགྲོ་ནས་ད་འགྲོ་སོང་དེ་ང་ཚོ་གི་ད་ང་ཚོ་ཚད་ཅིག་ཡོད་རེད། ཡང་ང་ཚོ་གི་ཞེ་པོ་ཞེ་པོ་སྤྲད་གལ་ཡོད་མ་རེད། མཐོ་རིམ་སློབ་གྲྭར་འགྲོ་བ་ཡིན་ན་ལོ་གཅིག་ལ་ཌོ་ལར་900་རེད། ཌོ་ལར་900་རེད། ད་དེ་འོག་མ་གི་ཧའི་སི་ཀུལ་འགྲོ་བ་ཡིན་ན་ཌོ་ལར་500་རེད། ཨ་ནི་ད་གཞི་རིམ་སློབ་གྲྭར་འགྲོ་བ་ཡིན་ན་ང་ཚོ་ཌོ་ལར་360་ཕུལ་གི་ཡོད། ད་དེ་གི་འདང་ཡང་དེ་ཡོད་མ་རེད། ད་ཡིན་ན་ཡང་དེ་འདྲའི་ད་ཕ་མ་གིས་ཏོག་ཙམ་དཀའ་ལས་རྒྱབ་དགོས་བྱེད་དགོས་རེད་བ་ལ། ང་རང་ཚོ་ལ་པེ་ཤ་ཡོད་མ་རེད། ད་སྤུ་གུ་མང་པོ་ལ་ཕུལ་དགོས་དུས་ད་ང་ཚོ་གི་ཚད་འདི་འདྲ་ཅིག་བཟོས་བཞག་རེད་ལ། འདི་འདྲའི་ཆོས་ཚོགས་ཆེན་པོ་ཅིག་འཛིན་སྐྱོང་དང་ཅིག་རིགས་ཚང་མ་རྒན་ལགས་རང་གི་གནང་གི་ཡོད་རེད་བ། དེའི་ཞོར་ལ་ཨ་ནི་ག་རེ་ལབ་དགོས་རེད། སློབ་གྲྭ་གི་ལས་དོན་ཅིག་ཡོད་ར། སློབ་ཡོན་གི་ལས་གཞི་དཔེ་བཞག་ན་ཤེས་རིག་གི་ལས་དོན་འདི་ཁྱེད་གལ་ཆེན་པོ་ག་རེ་བྱས་མཐོང་སོང་། ཨ་ནི་ག་རེ་བྱས་ནས་ཨ་ནི་ཁྱོད་འདི་འདྲའི་གི་སྒང་ལ་ཕྱག་ལས་གནང་ཡ་གི་ད་གཅིག་དེ་ད་སྐུ་མདུན་གི་གསུང་བྱས་རེད་བ། ཡིན་ན་དེ་མ་ཡིན་པ་གི་ཅིག་སློབ་གསོའི་ནུས་པ་དེ་ཁྱེད་གལ་ཆེན་པོ་མཐོང་ཡོད་དེ། ད་ག་རང་རེད་ལ། ད་དེ་དྲང་པོ་ཞུ་བ་ཡིན་ན། ང་ཚོ་མི་ཚང་སྐྱོ་པོ་སྤུ་གུ་ཡིན། སྐྱོ་པོ་ནས་འཚར་ལོངས་བྱེད་རྒྱུ་རེད། དཀའ་ངལ་མང་པོ་ཐོག་ལ་འགྲོ་བཞག་མཁན་ཅིག་རེད། ད་དེ་ག་ནང་བཞིན་ང་ཚོ་ད་ད་ལྟ་ང་ཚོ་ཨ་རི་ལུང་པ་ལ་སླེབས་བསྡད་ཡོད་རེད། ང་ཚོ་ལ་གོ་སྐབས་དཔེ་མང་པོ་ཡོད་རེད། སོ་སོ་རང་ལ་ད་དཔལ་འབྱོར་ཟེར་ག་ཡེ་ཡོད་མ་རེད། དེ་ཡིན་ན་གོ་སྐབས་ཡོད་ཡོད་ལུང་པ་ཅིག་ན་སླེབས་བསྡད་ཡོད་རེད། ད་མང་པོ་ཅིག་ང་ཚོ་ཕར་རྒྱ་གར་དང་ད་བོད་དང་ད་བལ་ཡུལ་ཕྱོགས་དང་ད་འབྲུག་ཕྱོགས་ལ། དེ་ཚོ་ལ་གོ་སྐབས་མང་པོ་ཅིག་རག་གི་ཡོད་མ་རེད། དེ་ཚོ་ལ་ང་ཚོ་གིས་ད་རོགས་པ་ར་ཅིག་ག་ཡེ་བྱེད་ཐུབ་ཡོད་ད་ལྟ་བས་ན་ཅི་ལ་ང་ཚོ་གྲྭ་པ་ཅིག་ཡིན་པའི་སྐད་ཆ་རེད། ནང་པ་སངས་རྒྱས་པའི་ཆོས་ཅིག་བྱེད་མཁན་ཅིག་རེད། ད་ཆོས་སྐད་ཆ་མ་བཤད་ན་འགྲིག་གི་འདུག་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འདི་འདྲ་ཅིག་ཡོད་རེད། ཁོང་གིས་བཀའ་སློབ་ག་རེ་གནང་གི་འདུག་གསུང་ཆོས་ལ་ང་ཚོ་འཚང་ཁ་ཤིག་ཤིག་བྲེལ་བ་ཚ་ཚ་འགྲོ་གི་ཡོད་རེད། ཡིན་ན་སྐུ་མདུན་གསུང་ཆོས་དེ་ང་ཚོ་ལག་ལེན་བསྟར་མཁན་དེ་དཔེ་དཀའ་ལས་ཁག་པོ་འདུག་བ་ལ། བྱས་ཙང་སྐུ་མདུན་གསུང་ཆོས་དེ་ལ་སོ་སོ་ག་རེ་ཐུབ་ཀྱི་འདུག་ཟུར་ཆ་གཅིག་ད་ད་ལྟ་ང་གིས་འདི་བྱས་ཏེ་སྐུ་མདུན་གསུང་ཆོས་ནང་ལས་ཟུར་ཆ་གཅིག་ཞབས་ཕྱི་ཞུ་བའི་གི་མཚོན་དོན་དེ་འདྲ་ཅིག་ཡིན། དེ་ཙང་དེ་སྐྱོ་པོ་ལ་རོགས་པ་བྱས་ཏེ་དངོས་གནས་དྲང་གནས་གོ་སྐབས་ལྡན་པའི་ལུང་པ་རེད། བྱས་ཙང་མ་ནོར་བ་རེད་བསམ་དྲན་འདུག་དེ་ཙང་ངས་འདི་ལས་འགུལ་དེ་ངས་སྤེལ་བ་དེ་ཡིན་ལ། སྤྱིར་བཏང་ང་ཚོའི་དགེ་འདུན་པ་ཡིན་ན་འདྲ། ད་ཅིག་མང་ཆེ་ཤོས་དགེ་འདུན་པ་དེ་ཚོ་བསྡད་ས་ཡིན་ན། གདན་ས་དང་དེ་འདྲ་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཨ་ནི་དགེ་འདུན་ད་ད་ལྟ་རྒན་ལགས་ཡིན་ན་འདི་འདྲའི་ཕྱི་རྒྱལ་ནུབ་ཕྱོགས་ལུང་པ་ལ་ཕེབས། ཨ་ནི་ཆོས་ཚོགས་གཞི་རྒྱ་ཆེན་པོ་ཅིག་བཙུགས། དེའི་ཞོར་ལ་ཡ། ད་རྒྱ་གར་ནང་ཡིན་ན་འདྲ། བལ་ཡུལ་ནང་ཡིན་ན་འདྲ། དོ་བ་གི་ཨ་ནི་སློབ་མ་འདི་ཚོ་ལ་སློབ་ཡོན་གི་འདི་འདྲའི་ད་ཅིག་ཕྱག་ལས་ཅིག་གནང་གི་བསྡད་ཡ་འདི་ཡ། ཞོར་གི་ཕྱག་ལས་འདི་ཁྱོད་རང་གི་གཟི་བརྗིད་ཆེན་པོ་ཅིག་ལབ་ན་འདྲ། འདི་འདྲའི་ཚོར་གི་འདུག་ད་དེ་བྱེད་ཐུབ་ཀྱི་ཡོད་དེ་ཟེར་ན། ད་ང་རང་ག་རེ་བསམ་གྱི་ཡོད་ཟེར་ན། ད་ད་ལྟ་གོ་སྐབས་ཡག་པོ་ཞེ་པོ་འདུག་བ་ལ། བསྡད་ས་དེ་ཨ་རིའི་ལུང་པ་བསྡད་བསྡད་ཡོད་རེད། ད་ཨིན་ཇི་གི་ཟ་རྒྱུ་འཐུང་རྒྱུ་ཤེས་བཟོ་གི་ཡོད་རེད། དེ་བྱས་ན་ད་ང་ཚོ་ཆོས་ཚོགས་འདི་བཙུགས་ནས་ལོ་20་ཙམ་རེད་ཚར་རེད། དེའི་ནང་ལ་མི་དཔེ་སྙིང་རྗེ་ལྡན་པ་དེ་འདྲ་མང་པོ་ཡོད་རེད། ད་དེ་ཚོ་གོ་སྐབས་ཟིན་ནས་ད་ཆོས་ཙམ་མ་ཡིན་པ་ད་སྤྱི་ཚོགས་ཀྱི་ཞབས་ཕྱི་ཞིག་ཞུ་ཐུབ་ན་བསམ། ད་ང་རང་རང་གི་ཆོས་ཚོགས་དེ་མེད་པ་བྱས་ཕྱི་ལོགས་ལ་ཧོབ་ཏེ་ག་འདི་འདྲ་འདི་འདྲ་བྱས་ནས་ཉམ་ཐག་རོགས་པ་བྱེད་ཀྱི་ཡིན་ཟེར་བ་ན་སུ་གང་ཅིག་ཡིད་ཆེས་བྱེད་ཀྱི་མ་རེད་ལ། བྱེད་ཀྱི་མ་རེད། བྱས་ཙང་སོ་སོ་གི་ལས་ཀ་བྱེད་བསྡད་དེ་མི་མང་པོ་ཅིག་མཐོང་བསྡད་ཀྱི་ཡོད་རེད། བྱས་ཙང་ད་ད་ལྟ་ཆོས་ཚོགས་དེ་དཔེ་ཡག་པོ་ཅིག་ཆགས་བསྡད་ཡོད་རེད། དཔེ་ཡག་པོ་ཆགས་བསྡད་ཡོད། ད་ཞོར་ལ་ད་ང་ཚོ་གི་སྤྱི་ཚོགས་ཞབས་ཕྱི་ཞུ་ད་ཉམ་ཐག་རོགས་པ་བྱེད་ཀྱི་ཟེར་ན་དེ་ཚོ་གི་ད་ཡང་རོགས་པ་ཏན་ཏན་བྱེད་ཀྱི་རེད་བ། བྱས་ཙང་གོ་སྐབས་ཡག་པོ་འདུག་བསམ་དྲན་གྱི་འདུག་བྱས་ཙང་ང་གོ་སྐབས་ཡོད་པ་ནང་བཞིན་བྱས་ནས་ད་ལྟ་ཞབས་ཕྱི་ཡག་པོ་ཞུ་གི་ཡོད། ད་ད་ལྟ་ལོ་ལྟར་རེ་བཞིན་སྤུ་གུ་མང་རུ་མང་རུ་བཏང་ཡས་དང་། ད་སུ་གི་ཀྱང་དཀའ་ངལ་འདུག་ཟེར་ནས་ད་རེ་སྐུལ་ཞུ་མཁན་འདུག་ན། དེ་ལ་ང་ཚོ་ཞིབ་འཇུག་བྱས་འདི་ཚོ་སློབ་ཡོན་དེར་མུ་མཐུད་ནས་ཕུལ་དགོས་བསམ་དྲན་གྱི་འདུག་ལགས། གནང་། སློབ་ཡོན་ཚོགས་པ་དེ་མིང་ག་རེ་རེད། སུས་བཏགས་རེད། ད་ཚོགས་པ་དེ་མིང་ལ་བདེ་ལེགས་སློབ་ཕྲུག་ཐེབས་རྩ་ཟེར། ཨིན་ཇི་ནང་ལ་བདེ་ལེགས Children's Foundation། དེ་ང་རང་རང་གི་མིང་དེ་ལ་བསམ་བློ་མང་པོ་བཏང་ཡིན། བདེ་ལེགས་ཟེར་ན་ང་ཚོ་ད་ལྟ་བཀྲ་ཤིས་བདེ་ལེགས་ཀྱི་རོ། བདེ་ལེགས། ད་དེ་Children་ཟེར་ན་སྤུ་གུའི་ཆེད་དུ། Foundation་ཟེར་ན་ཚོགས་པ། དེ་ནས་ཐེབས་རྩ་ཁང་ཟེར། ད་བདེ་ལེགས་ཟེར་ཙམ་པ་well being། སྤུ་གུ་གི་བདེ་སྡུག་ཐད་དུ་ལ། ད་སྤུ་གུ་བདེ་སྡུག་ཐོག་ལ་ཚོགས་པ་བཙུགས་བཞག་མཁན་ཅིག་དེ་ང་རང་རང་གི་བསམ་བློ་བཏང་ནས་བཙུགས་བཞག་ཡིན་མ་གཏོགས། ཡང་མོ་རྒྱག་ཡོད་ཟེར་ད་བླ་མ་ལ་དེ་འདྲའི་བཀའ་འདྲི་ཞུ་དེ་དེ་འདྲའི་དེ་དགོས་ཡ་ཁོ་རང་ཡོད་མ་རེད་ལ། རེད་རེད། དངོས་གནས་ཁོ་རང་དོན་དག་ལ་བརྟེན་ནས་ཚོགས་པ་དེ་མིང་དུ་བཙུགས། ད་དེ་གི་ད་ལྟ་ལས་རྟགས་ཅིག་རེད་བ། ལས་རྟགས་དེ་ག་ལ་ག་རེ་ཡོད་ཟེར་ན། སྤུ་གུ་བུ་དང་བུ་མོ་གཉིས་དེབ་ཀློག་བསྡད་མཁན་ཅིག་སྤང་གཅིག་ག་ལ་བསྡད་བསྡད་མཁན་ཅིག་དེ་སྒང་ལ་གངས་རི་ཅིག་ཡོད། དེ་སྒང་ལ་ཉི་མ་ཅིག་ཡོད། དོན་དག་དེ་ག་རེ་ཟེར་ན། སྤུ་གུ་དེ་ཚོ་ཚང་མ་ཧི་མ་ལ་ཡའི་སྤུ་གུ། ཧི་མ་ལ་ཡ་ནས་སྤུ་གུ་དེ་ཚོ་ང་ཚོ་ཚང་མ་ཧི་མ་ལ་ཡའི་རི་རྒྱུད་ཀྱི་རེད་བ། དེ་ག་ལ་ཧི་མ་ལ་ཡའི་སྤུ་གུ་དེ་ཚོ་ཉི་མ་ནང་བཞིན་bright as a sun། དེ་འདྲ་ཅིག་ཡོང་ཡས་ཀྱི་སྨོན་ལམ་ཆེད་དུ་ངེད་ཀྱི་དེ་ལོ་གོ་ཟེར་ན་ད་ལས་རྟགས་ག་ལ་ད་རི་མོ་དེ་དབྱིབས་དེ་དེ་འདྲ་ཅིག་སྟོན་བཞག་ཡོད་ལ། ཧི་མ་ལ་ཡའི་སྤུ་གུ་དེ་ཚོ་ཉི་མ་ལྟར་འོད་སྟོང་ལྡན་པ་ཤོག་ཨོ་ད་རང་ཨོ་དེ་འདྲ་ཅིག་ཡོང་བ་ཤོག་ཟེར་ནས་ད་ང་རང་གི་ལས་རྟགས་ག་ལ་ད་རི་མོ་དེ་འདྲ་ཅིག་བྲིས་བཞག་ཡོད། ལགས་སོ་ལགས་སོ། རྒན་དོན་ཡོད་ལགས་ཀྱིས་ད་སོ་སོ་གི་ཉམས་མྱོང་དང་དེ་འདྲའི་བརྒྱུད་བྱས་རེད་བ། ཕྱི་ལོགས་ན་ཡོད་པ་ནུབ་ཕྱོགས་ཡུལ་གྲུ་ཁག་ན་ཡོད་པའི་ཆོས་ཚོགས་ཆེན་པོ་ཡོད་ན་འདྲ། ཆོས་ཚོགས་གང་ལ་གང་འཚམ་འབྱུང་གི་ཡོད་པ་གི་ཆོས་ཚོགས་དེ་ཚོ་ལ། འདི་འདྲའི་ཡ་རིག་གཞུང་དང་ཡང་ན་སློབ་ཡོན་ལ་སོགས་པ་ཤེས་རིག་གི་སྒང་ལ་ཕྱག་ལས་གནང་ཡོད་འབོད་སྐུལ་དེ་འདྲའི་ཞུ་ཡ་ཡོད། ད་དེ་ང་ཞུ་ཐུབ་ས་མ་རེད་ལ། ལགས་སོ། ད་ང་ཚོ་ནང་ལ་དགོན་པ་གྲྭ་ཚང་ནང་ལ་མཁས་པ་ཆེན་པོ་དཔེ་མང་པོ་ཡོད་རེད། བླ་ཆེན་ཁག་མང་པོ་ཡོད་རེད། དཔེ་དགེ་འདུན་པ་ནང་ལ་མཁས་པ་ཆེན་པོ་མང་པོ་ཡོད་རེད། ད་སོ་སོ་སོ་ཐུགས་འདོད་རེད་ལ། ད་དགོན་པ་ནང་ལ་དགོན་པ་རང་གི་ཞབས་ཕྱི་ཞུ་གི་ན་འདྲ། ཕྱི་ལོགས་ཀྱི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་གི་ན་འདྲ། ནང་གི་ནང་ལས་བྱེད་ཀྱི་ན་འདྲ། དེ་སོ་སོ་སོའི་འདོད་པ་རེད་བ་ལ། ད་ངས་འདི་འདྲ་བྱེད་ཆོག་ས་ག་ཡེ་ཞུ་ཐུབ་མ་རེད། ཡིན་ན་ཡང་དེ་རིང་འདི་ང་ཚོ་VOAགི་འདི་ད་མཛད་རིམ་འདི་ནང་བཞིན་མི་མང་གི་ཅིག་རྒན་ཚོ་ཁོང་ཚོ་སྐུ་ཞབས་ཚོ་གཟིགས་སོང་ན། ཁ་ཤས་ཀྱིས་ཡང་དེ་སེམས་ཤུགས་ཕར་ཁྱད་པར་ཅིག་ཡོད་རེད་བ་ལ། ང་ཚོ་གི་ཞུ་དགོས་མ་རེད། ཁ་ཤས་གནང་མཁན་མང་པོ་ཡོད་རེད། ད་ཡང་ང་ཚོ་ཧ་མ་གོ་རེད་མ་གཏོགས་ད་ལྟ་སེ་འབྲས་གསུམ་ནང་ལ་ཡོད་རེད། ད་ལྟ་ཆོས་ལུགས་གཞན་དག་ཁག་ལ་གནང་མཁན་མང་པོ་ཡོད་རེད། ཡིན་ན་ད་འདང་ཡས་ཡོད་མ་རེད་ལ། ད་སོ་སོ་གི་ཐུབ་ཚོད་ཀྱིས་ད་དཔལ་འབྱོར་ལ་སྤེལ་བའི་ཤེས་ཡོན་ལ་སྤེལ་བའི་ཉམས་མྱོང་ལ་སྤེལ་བའི་བཞིན་ད་ག་ཚོད་ཐུབ་ཐུབ་ཀྱིས་གནང་བ་ན་ཅིག་ཕན་ས་ཅིག་ལ་ཕན་པ་རེད་བ་ལ། ཚང་མ་མ་ལྕོགས་ན་ཡང་ཨ་ནི་ཡག་ཤོས་ཤིག་ག་རེ་ཡོང་དགོས་ཟེར་ན། ང་ཚོ་གི་ལས་ཀ་འདི་འདྲ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་མང་པོ་གནང་བསྡད་ཡོད་རེད། གསུང་ཆོས་མང་པོ་གནང་གི་ཡོད་རེད། འཛམ་བུ་གླིང་ནང་ལ་བཀའ་སློབ་ཞེ་པོ་གནང་གི་ཡོད་རེད། དེ་གི་ད་འོག་ལ་ང་ཚོ་རྗེས་འཇུག་ཟུར་ཅིག་ང་ཚོ་ཆགས་བསྡད་ཙང་དེ་བྱེད་མཁན་ཅིག་ནང་ལ་ཆགས་དུས་ང་ཚོ་ཡིན་ན་ད་ཟུར་ཆ་གཅིག་དེ་འདྲ་ཅིག་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་བརྩིས་པ་ཅིག་ད་ང་རང་ཡིན་ན་ངོས་འཛིན་དེ་འདྲ་ཞུ་གི་ཡོད། ད་ལྟ་ཚོགས་པ་ཅིག་ཡོད་ཨ། ཐེབས་རྩ་ཁང་དེ་ང་ཚོ་དང་ང་ཚོ་གསུངས་འདུག་ང་ཚོ་ལབ་དུས་ནང་ལ་སུ་སུ་ཡོད་རེད། ག་འདྲ་འདྲ་བོ་ཅིག་གི་གྲུབ་ཡོད་རེད། འོང་དེ་གྲུབ་ཆ་དེ་ཅིག་ཤོད་ད། ཚོགས་པ་དེ་ཐེབས་རྩ་ཁང་དེ། ད་དེ་ད་རང་རེད། ད་ཚོགས་པ་ཟེར་ན་ཨ་རིའི་ལུང་པ་ལ་ད་ཚོགས་པ་བཙུགས་པ་ལ་དེབ་སྐྱེལ་ཅིག་བྱེད་དགོས་རེད། དེབ་སྐྱེལ་བྱེད་དུས་ཙམ་པ་ཉུང་མཐའ་ལ་ཁྲིམས་ཐོག་ནས་མི་གསུམ་དགོས་དགོས་རེད། ཉུང་མཐའ་ལ་མི་གསུམ་མེད་ན་ཁྲིམས་ཐོག་གི་ད་ཚོགས་པ་དེ་ཆགས་ཐུབ་ཀྱི་མི་འདུག་ཨ་ལ། དེ་ཙང་ད་ང་རང་ད་འགན་འཛིན་ཟེར་ན་འདྲ། ད་ཆོས་ཚོགས་བཙུགས་མཁན་དེ་ཟེར་ན་འདྲ། ད་དེ་འདྲ་ཕྱི་རྒྱལ་མི་གཅིག་བྱས། ང་ཚོ་བོད་པ་མི་གཅིག་ཟེར་བྱས། ཨ་ཡང་དྲུང་ཡིག་བྱས། ད་ང་ཚོ་མི་གསུམ་བཞི་བྱས་བྱས། ཨ་ནི་ད་དང་བླངས་པ་མང་པོ་ཡོད་རེད། ཐེབས་རྩ་ཁང་དེ་ལ་གོ་རོ། ལ་ཐེབས་རྩ་ཁང་ལ། ད་ང་ལ་ཁྲིམས་རྩོད་པ་ག་རེ་ལོ་ཡར་ཡོད་རེད། ཁོང་ཚོ་གིས་ད་དང་བླངས་ཐོག་ལ་ཁྲིམས་ཀྱི་ལས་ཀ་དེ་ཁོང་ཚོ་བྱེད་དགོས་རེད། ད་རྒྱབ་ལོགས་ལ་མ་འོངས་པ་ལ་རྙོག་དྲ་མེད་མཁན། སོ་སོ་གི་ལས་ཀ་ཡག་པོ་བྱས་པ་ཡིན་ན་ད་དཀོན་མཆོག་བཀའ་དྲིན་གྱིས་དེ་འདྲ་གི་དེ་བྱས་ནས་རོགས་པ་བྱེད་མཁན་རག་གི་འདུག་ཁྲིམས་ཐོག་གི་རོགས་པ་བྱེད་མཁན་རག་གི་འདུག་ལོ་ཡར་དེ་འདྲ་གི་རག་གི་འདུག་ལ། ཨ་ནི་ཞལ་འདེབས་སྤྲད་མཁན་ཨ་ན་པ་ན་རག་འགྲོ་འདུག་ཞལ་འདེབས་སྤྲད་དེ་ཚོ་ད་ང་ཚོ་གི་གྲོང་གསེབ་ཁག་ལ་འགྲོ་ནས་སྤུ་གུ་ལ་རོགས་པ་བྱས་ནས་པར་དེ་ཚོ་བཏོན། སྤུ་གུ་སློབ་སྦྱོང་དུ་ཡག་པོ་བྱས་པ་མཐོང་ཡོད་ན། ཨ་ནི་མི་ཚོ་དངོས་གནས་ཁོ་རང་ཞལ་འདེབས་མང་པོ་ད་བཏང་གི་མི་འདུག་ད་སྒོར་མོ་100་200་དེ་འདྲ་སླེབས་ཡོང་དུས་དེ་བསགས་ནས་ད་སྤུ་གུ་ཚུར་ལ་བཏང་དགོས་འདུག་ལོ་ག་ཚོད་ལ་བཏང་དགོས་འདུག་ད་དེ་འདྲ་ཚད་བཏང་དགོས་ཡོད་ལ། ཨ་ནི་མ་འོངས་པ་གི་འཆར་གཞི་ག་རེ་ཡོད། ད་གཞི་རྒྱ་ཆེ་རུ་གཏོང་ཡ་ད། ད་རང་རེད། མ་འོངས་པ་ལ་ང་ག་རེ་བྱེད་དགོས་བསམ་དྲན་གྱི་འདུག་ན། ད་ང་ཚོ་སྤུ་གུ་མང་པོ་ཅིག་སློབ་གྲྭ་ཐོན་ཐུབ་མཁན་ཡོད་རེད། ཐོན་མ་ཐུབ་མཁན་མང་པོ་ཡོད་རེད། ད་ཁ་ཤས་ཀྱིས་སློབ་གྲྭ་ནང་འགྲོ་མ་ཐུབ་ནས་ད་བོད་པའི་སྤྱི་ཚོགས་ནང་ལ་ལས་ཀ་ཡག་པོ་མ་རག་མཁན་སྤུ་གུ་མང་པོ་འདུག་ད་སྤུ་གུ་ཟེར་ན་ད་མི་མང་པོ་ཡོད་རེད་ད། ཕ་མ་ཡང་སྐྱོ་པོ་བྱས། དེ་འདྲ་མ་བྱས་ཡ་སྤྱི་ཚོགས་ནང་ལ་ལས་ཡ་ཐང་ཐང་ཅིག་མ་རག་པ་བྱས། ལས་ཀ་དེ་ཡག་པོ་ཅིག་མ་རག་བྱས། དེ་ཚོ་ཁོང་ཚོ་ལ་vocational program་ཅིག་བཟོ་དགོས་འདུག vocational program་ཟེར་ད་སོ་སོ་གི་ད་ལག་ཤེས་ཀྱི། ལག་ཤེས་ཀྱི་སློབ་ཡོན་འདི་འདྲ་གི་འཛིན་གྲྭ་ཅིག་ཚོགས་ཐུབ་པ་ཡིན་ན། ས་ཆ་ཅིག་ལྡི་ལི་བཟོ་འདྲ་ཅིག་ཡིན་ན་འདྲ། རྡ་རམ་ས་ལ་ཅིག་ཡིན་ན་འདྲ། སྦེང་ལོར་བཟོ་འདྲ་ཅིག་ཡིན་ན་དེ་འདྲ་ཅིག་ལ་ཡང་ལག་ཤེས་ཀྱི་སློབ་སྦྱོང་ཅིག་སྤྲད་པ་ཡིན་ན། སློབ་སྦྱོང་ཅིག་སྤྲད་པ་ཡིན་ན་ཡང་ཡིན་མིན་ཅིག་ཁོ་professional་ག་ཡེ་མེད་ན་ཡང་ཁོ་རང་གི་དེ་ལས་ཀ་དེ་ཐོག་ནས་ཁོ་ལ་ལྟོ་གོས་འཚོལ་ས་ཅིག་ཅན་འདྲ། ད་vocational་program་ཅིག་དེ་ངེད་ཀྱི་program་ནང་ལ་ཡོད། ད་ལྟ་website་ནང་ལ་ད་ག་རང་ཡོད། website་ནང་ལ་ད་ག་རང་ཡོད། དྲ་ཚིགས་ནང་ལ་ད་ག་རང་ཡོད། དེ་ང་གི་ད་ལས་འཆར། སློབ་གྲྭ་སྤུ་གུ་ལ་སློབ་ཡོན་སྤྲད་ཀྱི་སྤྲད་ཀྱི་ཞོར་ལ་ད་འདྲ་གི་ད་འདྲ་ལས་འཆར་ཞིག་གི་འདི་འདྲ་གི་མཛད་རིམ་ཅིག་བཟོ་ཐུབ་རོགས་བྱེད་ན་བསམ། དེ་བཟོ་བ་ལ་དཔལ་འབྱོར་དགོས་ཀྱི་འདུག་བ། ད་དེ་འདྲ་ཁྱབ་བསྒྲགས་རེ་ཅིག་བྱེད་ནས་འགྲོ་བསྡད་ཀྱི་ཡོད། གོང་ནས་གཟིགས་འབུལ་ཞུ་བ་དེ་ནི་ཟླ་བ་ཁ་ཤས་ཀྱི་སྔོན་འདི་ག་རླུང་འཕྲིན་ཁང་དངོས་སུ་ཨ་མི་རི་ཀ་གི་སན་ཧྥ་རན་སིས་ཀོ་ལ་ཆེད་སྐྱོད་ཀྱི་ཐོག་ནས་ཐུབ་བསྟན་དོན་ཡོད་ལགས་ཀྱི་རྒྱུད་སྟོད་ཆོས་ཚོགས་སུ་བཅར་འདྲི་ཞུས་པ་དེ་རེད། བཅར་འདྲི་འདི་ཞུས་ཚར་བའི་རྗེས་སུ་ཉེ་ཆར་བསྐྱར་དུ་ཐུབ་བསྟན་དོན་ཡོད་ལགས་ཀྱིས་གཏོང་ཕོད་ཆེ་བའི་ཕྱི་རྒྱལ་བ་ཁག་ཅིག་ཁྲིད་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲོང་ཚོ་སྐྱོ་བོ་ཁག་ཏུ་ཕེབས་ནས་དེ་ཚོར་མཁོ་བའི་འཚོ་བའི་མཐུན་རྐྱེན་ལ་རོགས་སྐྱོར་གནང་བ་སོགས་མཐོང་རྒྱུ་འདུག་ཁ་བའི་མི་སྣར་གསན་གཟིགས་གནང་བར་ཁྱེད་རྣམ་པ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ཐེངས་རྗེས་མ་གི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།